སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེ་གི་སྲིད་སྐྱོང་མཆོག་དང་མཇལ་མོལ་གནང་བ། བོད་མི་གི་སྒྲིག་འཛུགས་སྲིད་སྐྱོང་མཆོག་ནས་སུད་སི་གི་བོད་མི་ཚོ་ལ་མཇལ་འཕྲད་གནང་བ། སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་མཆོག་ལ་དབྱིན་ཇི་གི་རྒྱལ་མོ་གཟེངས་རྟགས་གནང་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146་ཟླ་དགུ་པ་གི་ཚེས་22་དང་། སྤྱི་ལོ་2019་ཟླ་11་གི་ཚེས་19་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་11་ཉིན་ཧི་མ་ཅལ་མངའ་སྡེ་གི་སྲིད་སྐྱོང་མཆོག་དང་བཞུགས་སྒར་ཕོ་བྲང་དུ་མཇལ་མོལ་གནང་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་ཉེ་ལམ་རྒྱ་གར་གྱི་སྲིད་བློན་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་གར་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཡུལ་ཡིན་པ་གསུངས་ཡོད་པ་ལུང་འདྲེན་དང་སྦྲགས། དེང་སང་འཛམ་གླིང་ནང་ཚན་རིག་པ་དང་མཁས་དབང་གསང་བའི་མི་སྣ་མང་པོ་ཞིག་གིས་ནང་པ་གཞུང་ནས་གསུངས་པའི་ལྟ་གྲུབ་དང་སེམས་ཁམས་རིག་པ་གི་སྐོར་དོ་སྣང་མཛད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅེས་གསུངས་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བན་དཱ་རུ་དཱ་ཏཱ་ཏྲི་ཡ་མཆོག་གིས་འདི་ཚེས་18་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཞུགས་སྒར་ཕོ་བྲང་དུ་མཇལ་མོལ་གནང་ཡོད་འདུག་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན་ལ། Recent Prime Minister's comment at UN, India, land of Buddha, he mentioned that. So now, Buddhism, I think, in West, including scientists, many thinkers now really showing interest about Buddhist philosophy and the Buddhist psychology, these things. ཉེ་ལམ་རྒྱ་གར་གྱི་སྲིད་བློན་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་གར་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཡུལ་ཞིག་ཡིན་པ་གསུངས་ཡོད་ཅིང་། དེང་སང་འཛམ་གླིང་ནང་ཚན་རིག་པ་དང་མཁས་དབང་བསམ་ཡོད་མི་སྣ་མང་པོས་ནང་པའི་གཞུང་ནས་གསུངས་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་སྐོར་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་རེད་ཅེས་བཀའ་ཕེབས་འདུག། མཇལ་མོལ་གྲུབ་པའི་རྗེས་སུ་མངའ་སྡེའི་སྲིད་སྐྱོང་མཆོག་གིས་མཇལ་མོལ་དང་འབྲེལ་བའི་སྐོར་གསུངས་དོན་ལ། I have come here to take his blessings, number one. Number two is anything more necessary from the Himachal Pradesh government or the government of India. ངོས་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཡིན་པའི་ཆ་ནས་ཐེངས་དང་པོ་མཇལ་ཁ་དང་བྱིན་རླབས་ཞུ་བར་བཅར་བ་ཡིན། གནད་དོན་གཞན་ཞིག་ནི་༸གོང་ས་མཆོག་གི་སྐུ་ཁམས་ག་འདྲ་ཡོད་མེད་དང་རྒྱ་གར་དབུས་སའི་གཞུང་ནས་གནང་སྒོ་འཕར་མ་ཇི་ཡོད་སྐོར་སྙན་སེང་ཞུ་བར་བཅར་བ་ཡིན་ཅེས་གསུངས་གནང་བྱུང་། He said how the education in India should be developed, and in education, how to develop the mind, not only the material aspects. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་གསལ་ཐང་ཡིན་པ་མཇལ་དུས་དགའ་ཚོར་ཆེན་པོ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཤེས་ཡོན་ཡར་རྒྱས་ག་འདྲ་སེ་གཏོང་དགོས་མིན་དང་། ལྷག་པར་དུ་ཕྱི་དངོས་པོ་ཡར་རྒྱས་ཙམ་གྱི་ཐོག་ནས་མ་ཡིན་པར་ནང་སེམས་ཀྱི་སློབ་གསོའི་ཡར་རྒྱས་ཀྱི་ཐོག་ལ་ཤུགས་སྣོན་རྒྱག་དགོས་པའི་སྐོར་བཀའ་ཕེབས་སོང་ཞེས་གསུངས་གནང་བྱུང་། སིམ་ལ་ས་གནས་འགོ་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་མངའ་སྡེའི་སྲིད་སྐྱོང་མཆོག་ནས་དེ་སྔ་གོང་ས་མཆོག་མཇལ་མྱོང་མེད་པར་སོང་མཇལ་ཁ་ཞིག་གསོལ་འདེབས་ཞུ་དགོས་པའི་སྐོར་བཀའ་མོལ་བྱུང་བ་གཞིར་བཟུང་གོ་སྒྲིག་ཞུས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་མཚན་འདི་ཁོ་རང་མཁྱེན་གྱི་འདུག་སྟེ། ཡིན་ན་ཡང་གཞན་པའི་གི་བོད་པའི་གི་གནད་དོན་དང་བོད་པའི་གི་དེ་ལ་ཡ་ང་ཚོའི་གི་སྤྱི་ཚོགས་འགྲོ་སྟངས་དང་ད་ནང་བཞིན་གྱི་ང་ཚོ་སྒྲིག་འཛུགས་འདི་ག་རེ་ཡིན་པ་འདི་མཁྱེན་གྱི་མི་འདུག། སོང་ཙང་ཨ་ནི་དེ་སྔ་སྐྱབས་མགོན་རིན་པོ་ཆེ་ཁོ་རང་མཇལ་འཕྲད་ཞུ་གི་ཡིན་ཟེར་དེ་འདྲའི་གི་ཨ་ནི་ང་ཚོ་ལས་རིམ་ཅིག་བཟོས་བསྡད་པའི་སྐབས་དུ་ལ་ཨ་ནི་ངས་ཡ་སྙན་སེང་ཅིག་ག་རེ་ཞུས་པ་ཡིན་ན། ཨ་ནི་བྱུང་ན་ཨ་ནི་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་ཁྱུག་ཅིག་ཕེབས་རོགས་གནང་། འདི་ནང་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་ང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་དང་ད་ནང་བཞིན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་འདི་མཁྱེན་རྟོགས་ཡོང་ཡ་དོན་དག་ལ་ཨ་ནི་ཅིག་ཕེབས་རོགས་བྱེད་ཞུས་དུས་ཁོ་རང་གིས་ཨ་ནི་ཞལ་བཞེས་གནང་བ་རེད། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཏུ་འཚམས་གཟིགས་ཕེབས་སོང་བས། སྐབས་དེར་བཀའ་ཤག་ནས་བཙན་བྱོལ་བོད་མིའི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་འདུག་ཅིང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཕེབས་ཏེ། ཚོགས་གཞོན་མཆོག་གིས་དབུས་རྒྱུན་ལས་རྣམ་པ་དང་ལྷན་དུ་མཇལ་འཕྲད་ཀྱིས། ཚོགས་གཞོན་མཆོག་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་གནང་སོང་། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བན་དཱ་རུ་དཱ་ཏཱ་ཏི་རི་ཡ་མཆོག་ནི་ལྷོ་ཕྱོགས་ཏི་ལང་ག་ན་མངའ་སྡེ་ནས་ཡིན་ཅིང་། ཁོང་གིས་1998ལོར་སྲིད་བློན་ཨ་ཏལ་བི་ཧ་རི་བཱཇ་པཱི་མཆོག་གི་གཞུང་འཛིན་སྐབས་གྲོང་སྡེ་ཡར་རྒྱས་བློན་ཆེན་གཞོན་པ་གནང་ཡོད་ཅིང་། 2013ལོར་ཁོང་གིས་BJPཆབ་སྲིད་ཚོགས་པའི་ཚོགས་གཞོན་གྱི་ལས་འགན་བཞེས་གནང་ཡོད་པ་དང་། ཁོང་གིས་2019ཟླ་བ་9 པའི་ཚེས་1ནས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གི་འགན་འཁུར་བཞེས་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྡ་རམ་ས་ལ་ལ་གོ་ལ་གི་མ་འཛུགས་ཚོགས་ཆེན་ཐེངས་དང་པོ་མ་ཚོགས་གོང་ལ། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་གར་གྱི་ཆེས་མཐོ་བོ་གི་གཞུང་འབྲེལ་མི་སྣ་སོགས་མཇལ་འཕྲད་བྱས་ན། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་འགྲོ་ཉེན་ཡིན་པ་རྒྱ་གར་གཞུང་ལ་ཉེན་བརྡ་བཏང་བས། རྒྱ་ནག་གཞུང་གིས་སྲིད་ཇུས་འདི་ལྟ་བུ་ངེས་པར་དུ་འགྱུར་བ་གཏོང་དགོས་ཞེས་བོད་མི་གི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བྱས་པ་རེད། ཟླ་འདི་གི་སྤྱི་ཚེས་11ཉིན་རྒྱ་གར་དུ་བྷའི་གསར་ཁང་ངམ་Times of Indiaགིས་གནས་ཚུལ་སྤེལ་བ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་གནད་ཡོད་འགོ་ཁྲིད་དང་ཆེས་མཐོ་བོ་གི་གཞུང་འབྲེལ་མི་སྣ་སོགས་མུ་མཐུད་མཇལ་འཕྲད་གནང་བ་ཡིན་ཚེ། དེས་རྒྱ་དཀར་ནག་གཉིས་ཀྱི་འབྱུང་འགྱུར་གྱི་འབྲེལ་ལམ་ལ་དོ་ཕོག་འགྲོ་སྲིད་པ། རྒྱ་ནག་གཞུང་གིས་རྒྱ་གར་ལ་ནན་སྐུལ་བཏང་ཡོད་ལུགས་སྐོར་གྱི་གནས་ཚུལ་སྤེལ་འདུག་ཅིང་། རྒྱ་གར་གཞུང་གི་ནང་སྲིད་ལྷན་ཁང་གི་བོད་དོན་ཐོག་སློབ་སྟོན་པ་ཟུར་པ་སྐུ་ཞབས་ཨ་མི་ཏཱབ་མ་ཐུ་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱ་གར་ལ་སྐྱོན་བརྗོད་ཇི་ལྟར་བྱེད་བཞིན་ཡོད་ནའང་། རྒྱ་གར་ཕྱོགས་ནས་གོང་ས་མཆོག་དང་བོད་མི་ཚོ་ལ་འཛིན་པའི་ལངས་ཕྱོགས་བརྟན་པོ་ཡོད་པ་གསལ་པོ་མཚོན་ཐུབ་ཅེས་ནན་བརྗོད་གནང་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་15ཉིན་རྒྱ་གར་གྱི་ནང་པ་དང་འབྲེལ་ལམ་སྐོར་ལ་ཆེད་ལས་སློབ་གཉེར་བ་ཕོ་མོ་མང་པོ་མཇལ་ཁ་ཞུ་མཁན་ཚོ་གི་དྲི་བ་ལ། རྒྱ་ནག་གི་ཁྲིམས་འཛིན་ཅན་ཁག་ཅིག་གིས་རྒྱལ་དབང་སྐུ་ཐོག་15པ་གི་སྐོར་བཤད་ཀྱི་ཡོད་ནའང་། དེ་ལ་ད་དུང་ཁོང་ཚོ་ལོ་ངོ་30་40ཙམ་སྒུག་དགོས་ངེས་ཡིན་པ་དང་། རྒྱལ་བའི་ཡང་སྲིད་དང་ཏཱ་ལའི་བླ་མ་མ་འོངས་པ་ནི་རང་བཞིན་གྱིས་ངོས་རང་གི་ལག་ཏུ་ཡོད་ཅེས་བཀའ་གནང་འདུག་ཞིབ་ཕྲ་གི་གནས་ཚུལ་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་གྱི་ནང་པ་དང་འབྲེལ་ལམ་གྱི་སྐོར་ཆེད་ལས་སློབ་གཉེར་བ་ཕོ་མོ་མང་བོ་ཟིག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་ཁོང་ཚོའི་དྲི་བ་ལ་བཀའ་ལན་གནང་སྐབས། རྒྱ་ནག་གི་མཁྲེགས་འཛིན་ཅན་ཁག་ཅིག་གིས་རྒྱལ་དབང་སྐུ་ཐོག་15པ་གི་སྐོར་བཤད་ཀྱི་ཡོད་ན་ཡང་། དེ་ལ་ད་དུང་ཁོང་ཚོས་ལོ་ངོ་30་40ཙམ་སྒུག་དགོས་ངེས་ཡིན་པ་དང་། རྒྱལ་བའི་ཡང་སྲིད་དང་ཏཱ་ལའི་བླ་མའི་མ་འོངས་པ་ནི་རང་བཞིན་གྱིས་ངོས་རང་གི་ལག་ཏུ་ཡོད་ཅེས་བཀའ་གནང་གི་འདུག། The reincarnation of Dalai Lama, future of Dalai Lama, is ultimately my own hand. At the time of my death, I will write some will. ད་དུང་གོང་ས་མཆོག་གིས་ཁོང་དགོངས་པ་གཞན་དོན་དུ་ཕེབས་ཁར། ཁོང་ཉིད་ཀྱི་མདུན་པར་གང་འཁོར་ཞལ་ཆེམས་སུ་འབྲི་ངེས་ཡིན་པ་དང་། ཁོང་ཉིད་ཀྱི་ཡང་སྲིད་ཏན་ཏན་ནང་པའི་སྤྱི་ཚོགས་གང་རུང་ཟིག་ཏུ་འཁྲུངས་ངེས་ཡིན་པར་དགོངས་ཀྱི་ཡོད་པ་ཡང་བཀའ་ཕེབས་ཀྱི་འདུག་ཅིང་། འཛམ་གླིང་སྤྱིར་ནང་སེམས་ཀྱི་ཐོག་ནས་དཀའ་ངལ་མང་བོ་ཟིག་འཕྲད་ཀྱི་ཡོད་པས། རྒྱ་གར་གྱི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་རྣམས་ཆོས་དང་མ་འབྲེལ་བ་གི་ཐོག་ནས་ཤེས་ཡོན་གྱི་ལམ་སྲོལ་གྱི་ནང་བཅུག་སྟེ། མིའི་རིགས་ཀྱི་དགོས་མཁོ་སྐོང་བར་རྒྱ་གར་རང་གི་ནང་ཤེས་བྱ་འདི་རིགས་ངེས་པར་བསྐྱར་དར་དགོས་པ་གི་སྐོར་ཡང་བཀའ་གནང་གི་འདུག། Within India must revive this ancient Indian knowledge, strictly secular way. རྒྱ་གར་གྱི་སློབ་གསོའི་ནང་ཆོས་ལུགས་དང་མ་འབྲེལ་བ་གི་ནང་སེམས་དང་མྱོང་ཚོར་གྱི་སྐོར་ཅིག་དགོས་ངེས་ཟིག་ཡིན་པས། རྒྱ་གར་གྱི་གནའ་རབས་རིག་གཞུང་བསྐྱར་གསོ་ཡོང་རྒྱུ་ནི་ངོས་ཀྱི་སེམས་བསྐྱེད་གསར་ཤོས་དེ་ཆགས་ཡོད་ཅེས་ཀྱང་བཀའ་གནང་གི་འདུག་ཅིང་། རྒྱ་གར་གྱི་གནའ་རབས་རིག་གཞུང་བསྐྱར་གསོའི་ཐད་དུ་འདུན་པ་ཡོད་མཁན། འཛམ་གླིང་ཡུལ་གྲུ་ཁ་ཤས་ཟིག་ནས་ཆེད་བཅར་རྒྱ་གར་མི་རིགས་དེ་ཚོས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་བ་གི་ཐད་དུ་སོ་སོའི་སྒེར་ངོས་ནས་གང་གནང་ཐུབ་པར་རྒྱུས་ལོན་གྱི་ཆེད་དུ་མཇལ་ཁ་ཞུས་པ་ཡིན་ཅིང་། མི་རིགས་ཀྱི་རྒྱ་གར་ཡིན་པའི་ཆ་ནས་སོ་སོར་ལས་འགན་འདྲ་བོ་ཅིག་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་པ་སྐོར་ང་ཚོ་ག་རེ་ཅིག་བྱེད་ཐུབ་ན་འདི་ཡིན་པའི་ཆ་ནས་ཁོ་རང་ཅིག་རྒྱ་གར་ནང་ལ་སླེབས་ཡོད་རེད། རྒྱ་གར་གྱི་ན་གཞོན་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཅན་དར་བོ་དི་ཡིས། རྒྱ་གར་གྱི་རིག་གཞུང་རྙིང་པ་བསྐྱར་གསོ་དང་ཆོས་ལུགས་མཐུན་སྒྲིལ་གྱི་ཐོག་གོང་ས་མཆོག་གིས་བཀའ་ཕེབས་པ་བཞིན། ཁོང་ཚོས་གང་ཐུབ་ཉམས་ལེན་དང་ལས་དོན་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ये परम पावन जी का बहुत ही इम्पोर्टेंट टॉक है और हम भारतीयों को उसका फॉलो करना चाहिए। ཡང་དབྱིན་ཇིའི་རྒྱལ་ཁབ་ནས་ཆེད་བཅར་ཡུ་རོབ་མཛངས་མ་ཐོབ་མྱོང་མཁན་ལི་སི་བུ་ཁྲིན་གྱིས། གོང་ས་མཆོག་གིས་སོ་སོའི་ཡིག་ཆ་ཟིག་གི་ཐོག་མཚན་རྟགས་བསྐྱོན་ཏེ་ཐུགས་སྨོན་གནང་བ་ནི། ང་རང་ཆུང་དུས་ནས་རྨི་ལམ་དུ་རྨིས་བསྡད་པ་ཟིག་ཡིན་པས། དེ་རིང་རྨི་ལམ་མངོན་འགྱུར་གྱི་དགའ་སྤྲོ་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། Something that I've always dreamed of since a little girl, to be able to come and meet him, and it's just my dream has just come true right now. སྤྱི་ཟླ་11པ་གི་ཚེས་པ་15ཉི་མ་བཞུགས་སྒར་ཕོ་བྲང་དུ། གོང་ས་མཆོག་ལ་མཇལ་བཅར་གནང་མཁན་ཚོ་གི་ནང་། ཨ་མི་རི་ཁ་དང་ཧྥ་རན་སི། དབྱིན་ཇི་དང་ཁེན་ཡ་བཅས་ཀྱི་ཆེད་ལས་འདྲ་མིན་གཉེར་བ་གི་རྒྱ་གར་བ་ཡོད་ཁར། རྒྱ་གར་ལྷོ་བྱང་གི་མངའ་སྡེ་མང་བོ་ཟིག་ནས་ཀྱང་རྒྱ་གར་བ་ཚོ་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་སུད་སི་གི་གཞིས་ཁོངས་མི་མང་ཚོ་ལ་བླང་དོར་གྱི་བཀའ་སློབ་གནང་བ་དང་། དེ་བཞིན་ཇི་ནི་ཝ་གླེང་སྟེགས་དང་སྟབས་བསྟུན་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོ་མདུན་དུ་པར་རིས་འགྲེམས་སྟོན་གནང་ཡོད་པའི་སྐོར་ར་སྒང་ཚེ་འཕེལ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་རེ་སྐུལ་ཞུས་པ་བཞིན། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་རུམ་ལན་ཐོ་ཕལ་ཚོགས་ཁང་ཆེན་པོའི་ནང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གཞིས་ཁོངས་མི་མང་ཚོར་བླང་དོར་གྱི་བཀའ་སློབ་གནང་དོན་དུ། ང་ཚོ་དུས་རྟག་ཏུ་གསུང་བཤད་གནང་བའི་སྐབས་ལ་ཡིན་ནའི་རེད། མཇུག་བསྡོམས་ལ་ཡིན་པ་ཡིན་ནའི་ཡང་ང་ཚོ་བླ་ན་མེད་དབུ་ཁྲིད་གོང་ས་མཆོག་ལས་ལྷག་བཀའ་དྲིན་ཆེ་མེད་ཞེས་བྱས་ང་ཚོས་གསུང་གི་ཡོད་རེད། ཨ་ནི་བཀའ་དྲིན་ཆེ་ལས་ལྷག་མེད་ན་རེད་བ། འདི་ལ་དཔག་པའི་ང་ཚོ་གཅིག་གནང་དགོས་ཀྱི་ཡོད་རེད་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16ནས་བཟུང་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་དུས་ད་ལྟ་བར་དུ་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ངལ་གདོང་ལེན་གྱིས་སྐྱོང་དང་སྐྱོང་བཞིན་པའི་རླབས་ཆེན་གྱི་མཛད་པ་རྣམས་མི་མང་རྣམས་ཀྱིས་དྲན་པའི་སྒོ་ནས། ཉིན་རེའི་འཚོ་བའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་ལ་ཐུགས་བརྩེ་བ་ཆེན་པོས་སྐྱོང་དང་སྐྱོང་བཞིན་པའི་མཛད་པ་ཤེས་པའི་སྒོ་ནས་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་འཁོས་དཔག་འོས་འགན་སྒྲུབ་རྒྱུ་འདི་ཤིན་ཏུ་གལ་འགངས་ཆེན་པོ་འདུག་གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆ་དགུང་གྲངས་80ལྷག་ཙམ་ལ་ཕེབས་ཡོད་ཀྱང་བོད་མི་མང་ལ་ཐུགས་བརྩེ་ཆེན་པོའི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་གཟིགས་སྐྱོང་གནང་བཞིན་ཡོད་ཅེས། ཡིན་ན་ཡང་མི་མང་ལ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཡོད་ཙང་ཨ་ནི་གསལ་ཞུ་གི་རེད་བ། ད་ངའི་མི་མང་ག་རེ་བྱེད་ཀྱི་འདུག་ངའི་སློབ་གྲྭས་ག་རེ་བྱེད་ཀྱི་འདུག་ངའི་གཞིས་ཆགས་ག་རེ་བྱེད་ཀྱི་འདུག་ངའི་དགོན་པ་ཁག་ག་རེ་བྱེད་ཀྱི་འདུག་རེད་བ། ངའི་སྨན་ཁང་ཡན་ཆད་ནས་ག་རེ་བྱེད་ཀྱི་འདུག་གསལ་ཞུ་གི་རེད་བ། ད་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཡོད་ཙང་། ཐུགས་བརྩེ་བ་ཆེན་པོ་ཞེ་པོ་ཡོད་ཙང་ག་ཚོད་ང་ཚོས་ཡག་ག་གནང་བ་ཡིན་ན་ཡང་འདི་ག་ཚོད་ཀྱི་ཐུགས་སྤྲོ་གི་རེད། ཐུགས་མཉེས་ཡོང་གི་རེད། ག་ཚོད་ཐུགས་སྤྲོ་བ་དང་ཐུགས་མཉེས་བྱུང་བ་ཡིན་ན་འདི་ག་ཚོད་ཀྱི་གོང་ས་མཆོག་སྐུ་ཚེ་ནས་ཕན་གི་རེད་བ། བོད་འབངས་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་དུས་རྟག་ཏུ་ཞུ་གི་ཡོད་ལ། སྐུ་ཚེ་རིང་པོ་བཞུགས་རྒྱུའི་ཞལ་བཞེས་ཀྱང་ཡོད། འོན་ཀྱང་བོད་མི་རྣམས་ཀྱི་སྒོ་གསུམ་གྱི་སྤྱོད་པ་དང་བོད་མིའི་སྤྱི་མཐུན་བསོད་ནམས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དམིགས་བསལ་འབྲེལ་བ་ཡོད་པ་བོད་མི་ཚང་མས་མཁྱེན་པའི་སྒོ་ནས་མགོན་མེད་འཐེན་འཁྱེར་གྱི་རིགས་སྤངས་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་བའི་རྨང་གཞིའི་འོག་སྤྱི་ལོ་2020ལོ་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་གི་ཡིན་ཅེས། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མས་ཀྱི་ཡིན་པ་ཡིན་ནའི་དགོངས་པ་བཞེས་ཀྱི་ད་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱེད་ཀྱི་ཡིན་ཟེར་དུས་ག་རེ་སྲུང་བརྩི་བྱེད་དགོས་རེད་ཟེར་བ་ཡིན་ན། གོང་ས་མཆོག་ནས་ཁས་ལེན་བཞི། གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འཛམ་གླིང་ནང་དར་སྤེལ་བྱུང་བསྡད་ཡོད་རེད་བ། ད་འདི་གས་ཉུང་མཐའ་ལ་དང་སོ་སོའི་ནང་མི་གཞོན་སྐྱེས་ཚོ་ལ་སྤུ་གུ་ཚོ་ལ་ཁྲིད་ཐུབ་ཡ་དེ་ང་ཚོ་འགན་ཆེ་ཤོས་རེད་བསམ། དེ་བཞིན་ཇི་ནི་ཝ་གླེང་སྟེགས་དང་སྟབས་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་འགྲེམས་སྟོན་ཞིག་ཀྱང་སྲིད་སྐྱོང་ནས་དབུ་འབྱེད་གནང་སྟེ་འགྲེམས་སྟོན་གནང་སོང་། ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་འགྲེམས་སྟོན་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གནང་པ་ད་རེས་ཐེངས་དང་པོ་ཡིན་པ་དང་། འགྲེམས་སྟོན་འདིའི་ནང་གཙོ་བོ་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་གོང་གི་བོད་ཀྱི་གནས་བབ་དང་། བཙན་འཛུལ་བྱས་པའི་རྗེས་བོད་མི་མང་ལ་འཕྲད་པའི་དཀའ་སྡུག་པར་དང་ཡིག་ངག་གཉིས་ནས་ངོ་སྤྲོད་གནང་གི་ཡོད་པ་བཞིན། འགྲེམས་སྟོན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་འགྲེམས་སྟོན་གྱི་ནང་དོན་ངོ་སྤྲོད་གནང་དོན་དུ། 1949ལོ་ལ་རྒྱ་མིའི་བཅིངས་འགྲོལ་དམག་མིས་ད་ལྟ་ང་ཚོ་འགོ་བཙུགས་ནས་ཨ་ནི་བོད་ནང་ལོགས་ལ་ཅིག་གི་ང་ཚོ་བཙན་བཟུང་བྱས་ནས་ང་ཚོ་བོད་མི་རྣམས་ལ་གདུག་རྩུབ་དང་ཨ་ནི་གཏོར་བཅོམ་དེ་འདྲའི་ཅིག་གི་ང་ཚོ་ད་ཚན་པ་མང་པོ་ཅིག་གིས་ང་ཚོ་བོད་ཀྱི་ལོ་རྒྱུས་ནས་བྱས་ནས་དེང་དུས་ད་ལྟ་སྐབས་བབ་ཀྱི་ང་ཚོ་ཅིག་བོད་པའི་གི་ཅིག་གི་ག་ལ་རྒྱ་མི་དང་ཐ་དད་ཡིན་པའི་གི་ངོ་བོ། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་ཀྱི་གོང་བོད་དེ་རང་བཙན་གཙང་མའི་ཁྱད་ཆོས་ཆ་ཚང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་སྨོས་མེད་ཀྱི་ཐོག་དཔེར་ན་ཚད་གཞི་ངེས་ཅན་གྱི་མངའ་ཁུལ་ས་ཁྱོན་སྤྱི་ལེ་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་པ། མངའ་ཁུལ་དེའི་ནང་འཚོ་སྡོད་གནང་མཁན་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའི་རིགས་རྒྱུད་བོད་མི་ས་ཡ་དྲུག་དང་། བོད་མི་ས་ཡ་དྲུག་གི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་མཛད་པའི་ཕྱི་འབྲེལ་གྱི་ནུས་པ་ཡོད་པའི་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་པའི་རྨང་གཞིའི་འོག་རྒྱལ་རབས་ཀྱི་དུས་ཚོད་འདྲ་མིན་གྱི་ནང་བོད་ཀྱི་ས་མཚམས་གསལ་པོ་བཟོ་ཆེད་དམག་འཁྲུག་མང་པོ་བརྒྱབ་པ་དང་ཆབས་ཅིག་ཆིངས་ཡིག་སྣོལ་འཇོག་བྱས་ཏེ་བོད་མི་རྣམས་རྒྱ་ནག་གིས་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་གཞན་གྱི་མི་རིགས་དང་ཡོངས་སུ་ཐ་དད། ཆོས་དང་རིག་གཞུང་གཏིང་ཟབ་ཡོད་པའི་བོད་ས་མཐོའི་སྒང་འཕེལ་རྒྱས་བྱུང་བའི་མི་རིགས་རྙིང་ཁུངས་ཤིག་ཡིན་པ། གསལ་བཤད་དང་ཆབས་ཅིག་བཅིངས་འགྲོལ་ལ་བསྙད་དེ་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་པའི་རྗེས་ཀྱི་མཇུག་འབྲས། སྐུ་ཚབ་དང་པོ་དང་གཉིས་པ་གསུམ་པ་བཞི་པ་བོད་ནང་གཟིགས་སྐོར་དུ་ཕེབས་པའི་གཟིགས་ཚུལ་གྱིས་མཚོན། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་ཐོག་མི་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་འོག་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་དེ་མགྱོགས་སུ་འགྲོ་བཞིན་ཡོད་པ། པར་དང་ཡི་གེ་མཉམ་སྦྱར་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འགྲེམས་སྟོན་གནང་པ་ཡིན་ཙང་དོ་སྣང་གནང་མཁན་མང་པོ་འདུག་མཇུག་ཏུ་འགྲེམས་སྟོན་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འགྲེམས་སྟོན་གནང་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་གལ་ཆེན་པོ་ཡོད་དུས་ག་ལ་ཡ་དེའི་སྡིངས་ཆ་ཟེར་ནས་མི་འདུག་དེའི་གི་ད་ང་ཚོའི་ཁོར་ཡུག་དེ་བེད་སྤྱོད་བྱེད་བྱས་ནས་ང་ཚོ་དེའི་ད་འཛམ་བུ་གླིང་སྤྱི་ལ་ཡ་དེ་ང་ཚོས་ཅིག་བདག་མ་སོང་ཅིག་ཤུགས་ཆེན་པོ་བཏང་ཐུབ་ན་བསམ་འབད་བརྩོན་ཞུ་ཡ་འདི་རེད། སྲིད་སྐྱོང་མཆོག་ནས་སུད་སིར་བཅའ་བཞུགས་བོད་མི་རྣམས་ལ་བླང་དོར་གྱི་བཀའ་སློབ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྒྱ་ནག་གཞུང་གི་གསང་བའི་གི་ཡིག་ཆ་ཤོག་གྲངས་བཞི་ཀླད་ཀོར་གསུམ་བརྩིས་པ་ཞིག་ཨ་མི་རི་ཀ་གི་གྲགས་ཆེ་བོ་གི་ NYT གི་གསར་ཤོག་ལ་ཕྱི་གྱར་བྱུང་ཡོད་པ་དང་། དེའི་ནང་རྒྱ་ནག་གིས་བོད་དུ་བཙན་བཟུང་བྱས་པའི་ཤར་ཏུར་ཀི་སི་ཐན་དེ་ཤིན་ཅང་ཞེས་འབོད་པའི་མངའ་ཁུལ་ལ་མི་སྤྱོད་ལས་འདས་པའི་རྡུང་རྡེག་དྲག་གནོན་གཏོང་བཞིན་པ་དེ་ནི་ཐད་ཀར་སྲིད་འཛིན་ཞི་ཅིན་ཕིང་རང་ཉིད་ནས་བཀའ་བཏང་བ་ཞིག་ཡིན་པ་གསལ་སྟོན་ཡོང་གི་ཡོད་པ་བཀོད་ཡོད་པ་རེད། NYT གསར་ཤོག་གིས་ཕྱི་གྱར་བྱུང་བའི་གསང་བའི་གི་ཡིག་ཆ་དེའི་ནང་སྤྱི་ལོ་2014ལོ་ལ་སྲིད་འཛིན་ཞི་ཅིན་ཕིང་གིས་ཤིན་ཅང་ནང་དྲག་ཆས་དང་སུན་གཙེར་ཁ་བྲལ་བཅས་ཀྱི་ལས་འགུལ་ལ་ཡ་ང་སྙིང་རྗེ་གཏན་ནས་མེད་པར་དྲག་ཤུགས་གང་ཡོད་ཀྱི་ཐོག་ནས་རྡུང་རྡེག་གཏོང་དགོས་པ་བརྗོད་ཡོད་པ་གསལ་བ་དང་། དེ་ནས་རིམ་པས་སྤྱི་ལོ་2016ལོ་ལ་དེ་སྔ་བོད་ནང་བོད་མི་ལ་དྲག་གནོན་གཏོང་མཁན་ཁྲིན་ཆོན་གོ་གིས་ཤིན་ཅང་མངའ་ཁུལ་གྱི་དམར་ཤོག་ཚོགས་པ་གི་འགོ་ཁྲིད་ལ་བསྐོ་གཞག་གིས་རྡུང་རྡེག་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་སྟེ། ཡུ་གུར་མང་ཚོགས་ས་ཡ་བརྒལ་བ་འཛིན་བཟུང་བཙོན་འཇུག་གིས་དོ་དམ་བྱེད་འགོ་བཙུགས་ཡོད་པ་དང་། ཁྲིན་ཆོན་གོ་གིས་ཤིན་ཅང་ནང་དྲག་གནོན་གྱི་སྲིད་ཇུས་ལ་ནང་ཁུལ་སྐྱོན་བརྗོད་ཐོན་སྐབས་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ལུང་འདྲེན་བྱེད་ཀྱི་ཡོད་པ་གནས་ཚུལ་ཡིག་ཆ་དེའི་ནང་གསལ་སྟོན་བྱས་ཡོད་འདུག་ཡང་ཡིག་ཆ་དེའི་ནང་དེ་སྔ་ཤིན་ཅང་ནང་མང་ཚོགས་ཐོག་ཅུང་གུ་ཡངས་ཀྱི་སྲིད་ཇུས་བཟུང་སྟེ་བཙན་འཇུག་བྱས་པའི་ཡུ་གུར་ཁ་ཆེའི་མང་ཚོགས་7000ཙམ་གློད་གྲོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་ཝང་ཡུང་ཀྲི་ལ་དམར་ཤོག་ཚོགས་པ་གི་བཀའ་བརྩི་དང་ལེན་མ་བྱས་པ་གི་ཉེས་པ་ཕོག་པ་སོགས་ཀྱི་ནང་དོན་ཡང་གསལ་སྟོན་བྱས་ཡོད་པ་བཀོད་པ་རེད། གནས་ཚུལ་དེ་ནི་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཤིག་ནས་ཕྱི་གྱར་བྱས་པ་ཞིག་ཡིན་པ་དང་། འདིས་རྒྱ་ནག་གི་ཆེས་མཐོ་བའི་དཔོན་རིགས་ཀྱི་ཁྲོད་ཤིན་ཅང་ཐད་འཛིན་པའི་སྲིད་ཇུས་ལ་བསམ་ཚུལ་མི་མཐུན་པ་ཡོད་པ་གསལ་བ་དང་། མིང་འདོན་མ་བྱས་པ་གི་ཡིག་ཆ་ཕྱི་གྱར་བྱེད་མཁན་གྱི་དཔོན་རིགས་འདིས་ཤིན་ཅང་ནང་མང་ཚོགས་འཛིན་བཟུང་བཙོན་འཇུག་བྱེད་མཁན་གྱི་རྗེས་འདེད་ཉེས་ཅན་པ་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་པའི་འབྲེལ་ཡོད་དཔོན་རིགས་རྣམས་ནག་ཉེས་དེ་ནས་མ་ཐར་བར་བྱ་རྒྱུ་གི་རེ་འདུན་འདོན་གྱི་ཡོད་པ་བཀོད་པ་རེད། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་སྐོར་འཛམ་གླིང་དབུ་ཁྲིད་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་འགྱུར་ལྡོག་དང་འབྲེལ་བའི་གི་ཚོགས་ཆེན་COP25སྐབས་གླེང་སློང་དགོས་པ་འབོད་སྐུལ་ཆེད་དུ་རྡ་རམ་ས་ལ་ལ་འབྱུང་འགྱུར་ལས་འགུལ་ཞིག་སྤེལ་གནང་འདུག་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཟླ་བ་འདིའི་ཕྱི་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་མཉམ་རུབ་ཀྱིས། Climate Run for Tibet ཞེས་བོད་ཀྱི་ཁོར་ཡུག་འགྱུར་ལྡོག་དང་འབྲེལ་བའི་བང་རྒྱུག་ལས་འགུལ་ཞིག་སྤེལ་ཡོད་པ་རེད། བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྟོན་ཐུབ་ཡག་དང་བཞག་ཐུབ་ཡག་དང་གསལ་བསྒྲགས་བྱེད་ཐུབ་ཡག་དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་ཆགས་བསྡད། དེ་ཡིན་ཙང་གཟའ་ཉི་མ་ལ་མི་མང་པོ་ཞིག་ད་ལྟ་འདི་འཛོམས་པ་ནང་བཞིན་འཛོམས་བྱས་ཀྱི་ཁྱབ་བསྒྲགས་ཆེན་པོ་ཞིག་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་པའི་དམིགས་ཡུལ་གཙོ་བོ་དེ་ཡིན། ཡང་ཐེངས་འདིའི་བང་རྒྱུག་ལས་འགུལ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ནས་འགོ་འཛུགས་ཀྱིས་རྡ་ས་སྦག་སུ་ཞེས་པའི་ས་གནས་བརྒྱུད་བཞུགས་སྒར་རྡ་རམ་ས་ལའི་སྣུམ་འཁོར་འབབ་ཚུགས་སུ་མཇུག་སྒྲིལ་གནང་ཡོད་པ་དང་། ཁྱོན་རྒྱང་ཐག་ཀི་ལོ་མི་ཊར་5ལྷག་བང་རྒྱུག་གནང་ཡོད་ཅིང་། བང་རྒྱུག་ལས་འགུལ་དེའི་ནང་ཕྱི་རྒྱལ་མི་རིགས་ཚུད་པའི་བོད་རིགས་དང་རྒྱ་གར་བ་སོགས་ཁྱོན་མི་གྲངས་100ལྷག་མཉམ་ཞུགས་གནང་འདུག་ཅིང་། སྐབས་དེར་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་བཅར་འདྲི་ཞུས་པར། བོད་ཀྱི་ཁོར་ཡུག་འདི་ང་ཚོ་བོད་གཅིག་པོ་མེད་པ་བྱས་འཛམ་གླིང་སྤྱི་ཡོངས་ལ་གལ་ཆེན་པོ་དཔེ་ཡིན་ཙང་ང་ཚོ་གི་ཨ་ནི་རྒྱལ་སྤྱིའི་གི་དབུ་ཁྲིད་ཚོ་ལ་ཨ་ནི་བོད་ཀྱི་ཁོར་ཡུག་འདི་ཨ་ནི་གལ་ཆེན་པོ་བརྩིས་བྱས་ཨ་ནི་ཁོ་རང་ཚོ་གི་གྲོས་གཞི་ནང་ལ་བླུག་ཡས་འདི་གལ་ཆེན་པོ་རེད་ལབ་ནས་ང་ཚོ་གོ་རྟོགས་ལས་གཞི་འདི་གལ་ཆེན་པོ་འདི་ལས་ཀྱང་གལ་ཆེན་པོ་ང་རང་མཉམ་ཞུགས་བྱས་གལ་ཆེན་པོ་མཐོང་ནས་ང་རང་འདིར་སླེབས་པ་ཡིན། Tibet is the third pole and the importance of the glaciers and the བོད་ནི་འཛམ་གླིང་གི་སྣེ་གསུམ་པ་དེ་ཡིན་ཞིང་། འཁྱགས་རོམ་དང་གཏེར་དངོས། ཤིང་ནགས་སོགས་ཚུད་པའི་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་ང་ཚོས་གོ་རྟོགས་སྤེལ་དགོས་གལ་ཆེ་ལ། ལས་འགུལ་འདི་ལྟ་བུ་ཡིས་ཁོར་ཡུག་སྲུང་སྐྱོབ་ལ་ཡང་ཕན་ཐོགས་ཡོད་པའི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་ནམ་COP25དེ་བཞིན་ཕྱི་ལོ་2019ལོའི་ཕྱི་ཟླ་12ཕྱི་ཚེས་2ཉིན་ཕྱི་ཚེས་13བར་སི་པན་རྒྱལ་ཁབ་ནང་དུ་འཚོགས་རྒྱུ་ཡིན་པ་དང་བསྟུན། ཚོགས་ཆེན་དེའི་ཐོག་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སྐོར་འཛམ་གླིང་འགོ་ཁྲིད་ཚོས་གླེང་སློང་དགོས་པའི་འབོད་སྐུལ་ཆེད་བང་རྒྱུག་ལས་འགུལ་དེ་སྤེལ་བ་ཞིག་ཡིན་པ་རེད་འདུག་ཐེངས་འདིའི་བོད་ཀྱི་ཁོར་ཡུག་འགྱུར་ལྡོག་དང་འབྲེལ་བའི་བང་རྒྱུག་ལས་འགུལ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ནས་འགོ་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་སྦག་སུ་དང་། དེ་ནས་བཞུགས་སྒར་རྡ་རམ་ས་ལའི་ཁྲོམ་གཞུང་བར་དུ་ལས་འགུལ་དེ་སྤེལ་ཡོད་པ་རེད། གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉེར། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་བོད་ཀྱི་བུད་མེད་ཆེད་ལས་པས་ལས་ཀ་བྱེད་ས་ལ་བུད་མེད་ཀྱི་གདོང་ལེན་དང་ལས་ཀ་འཚོལ་སྒྲུབ་བྱེད་ཚུལ་སྐོར་ལ་བགྲོ་གླེང་བྱས་ཚུལ་ཡོད་པའི་གནས་ཚུལ། གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་བུད་མེད་ཆེད་ལས་མི་སྣའི་འབྲེལ་མཐུད་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཕྱི་ཟླ་11པའི་ཚེས་16ཉིན་གྱི་ཕྱི་དྲོར། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་རིགས་གཞོན་སྐྱེས་ཆེད་ལས་པ་པད་མ་རྒྱ་མཚོ་ལགས་དང་། བསྟན་འཛིན་དབྱངས་ཅན་དང་། སྐལ་བཟང་གཡང་འཛོམས་ལགས་དང་། བསྟན་འཛིན་གཡུ་སྒྲོན་ལགས་བཅས་ཀྱིས་བོད་རིགས་གཞོན་སྐྱེས་ཚོ་མཐོ་སློབ་ཐོན་པའི་རྗེས་སུ་ཨ་རིའི་སྤྱི་ཚོགས་ཁྲོད་དུ་ལས་ཀ་འཚོལ་སྒྲུབ་བྱེད་ཕྱོགས་དང་། ལས་ཀའི་ཁྲོད་བོད་རིགས་བུད་མེད་རྣམས་ཀྱིས་གདོང་ལེན་བྱེད་ཕྱོགས་ལ་ལམ་སྟོན་གནང་བ་དང་། གཏམ་བཤད་གནང་མཁན་ཐུན་མོང་གིས་དེང་རབས་སྤྱི་ཚོགས་ཀྱི་ལས་ཀའི་ཁོར་ཡུག་གི་ནང་། སྐྱེས་པ་མང་བོའི་ཁྲོད་དུ་བུད་མེད་ཡིན་པའི་ཆ་ནས་གདོང་ལེན་བྱེད་ཐབས་དང་། ལྷག་པར་དུ་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་རིག་གཞུང་གི་རྒྱབ་ལྗོངས་དང་། བྱམས་བརྩེའི་རང་བཞིན་བསམ་བློ་དེའི་ནུས་སྟོབས་ལ་བརྟེན་ནས་ཕན་ཐོགས་ཡོད་པའི་སྐོར་སོགས་གཏམ་བཤད་གནང་ཞིང་། གཏམ་བཤད་གནང་མཁན་བཟོ་ལས་འཆར་འགོད་པ་བསྟན་འཛིན་གཡུ་སྒྲོན་ལགས་ཀྱིས་འདི་གའི་གསར་འགོད་པར་བརྗོད་དོན་ལ། འདི་དཔེ་ཕན་ཐོགས་ཡོད་རེད་བསམ་གི་འདུག་ག་ཅི་ལབ་ན་ང་འདྲ་བོ་ཅིག་ན་ར་སློབ་གྲྭ་ཚར་བ་དེ་ལ་ར་ང་ད་ང་འདྲ་བོ་ཅིག་ན་ཏིས་ག་ལབ་རེད་ལ་ཀི་འདྲ་བོ་ཆགས་རེད། ག་ཅི་ལབ་ན་ང་པཱ་ལགས་ཨ་མ་འདི་ཚོ་སྔོན་མ་ལས་ཀ་འདི་འདྲ་བྱེད་མྱོང་ཡོད་རེད། ཁོང་ཚོ་གི་འདི་ད་ལས་ཀ་བྱེད་སྟངས་འདི་ཚོ་ཏིས་ཏིས་ཧ་གོ་གི་རེད། འོན་ཀྱང་ང་ལ་ཀི་ཆགས་རེད། བཊ་བོད་པ་འདི་ལ་མང་པོ་ཡོད་རེད། བོད་པ་ཁ་ཤས་པ་ཨ་མ་སློབ་སྦྱོང་མེད་རྒྱུ་ཡོད་རེད། འདི་ག་ལ་སློབ་སྦྱོང་མེད་ནའི་ར་འདི་ག་ལ་ཧ་མ་གོ་མཁན་མང་པོ་ཡོད་རེད། དེ་འདྲ་འདྲ་བོ་བྱས་ན་ར་ད་ལས་ཀ་འཚོལ་དགོས་ན་ཨིན་ཇི་འདྲ་བོ་མི་གཞན་དག་བྱས་ན་ར་མི་རིགས་གཞན་དག་ཡང་མིན་ན་སྤུན་ཀྱག་ཡོད་རྒྱུ་ཨ་སྲུ་ཡོད་རྒྱུ་ཨ་ནེ་ཡོད་རྒྱུ་ཨ་ཕ་ཡོད་རྒྱུ་ཨ་མ་ཡོད་རྒྱུ་ཙིག་ལས་ཀ་འདྲ་མི་འདྲ་བྱེད་དགོས་ར། དེ་ཚོ་ཁོང་ཚོ་རོགས་པ་བྱེད་ཀྱི་ར། ང་ཚོ་འདྲ་བོ་བྱས་ན་བོད་པ་སྤུན་ཀྱག་དེ་འདྲ་མེད་དུས་སྐབས་ལ་ར་དེ་ནེཊ་ཝརཀ་དང་ཨོ་པོར་ཅུ་ནི་ཊི་མེད་དུས་སྐབས་ལ་དཀའ་ངལ་ཡོད་ར། དཀའ་ངལ་ཡོད་ར། དང་པོ་ཉིད་ནས་རྐང་པ་ཅིག་གོམ་པ་ཅིག་རྒྱབ་ཡ་ལ་དཀའ་ངལ་དེ་གམ་སུ་ཡོད་ར། དེ་ཡོད་དུས་སྐབས་ལ་ང་ཚོ་འདྲ་བོ་བྱས་ན་ར་སྤུན་ཀྱག་ནི་མ་རེད། ད་ང་ཚོ་བོད་པ་གཅིག་པ་རེད་བསམ་ན་ར་རོགས་རམ་བྱེད་ཡ་ཅིག་ཡོད་ར། འདི་གལ་ཆེན་པོ་རེད་བསམ་གི་འདུག་ར། འོ་འདི་བྱས་ན་GDPN་ཚོ་ར། ཡང་བགྲོ་གླེང་གོ་སྒྲིག་ཞུ་མཁན་བསྟན་འཛིན་ཟླ་བཟང་ལགས་ཀྱིས་བརྗོད་དོན་ལྟར་ན། ད་འདི་ད་ཁོང་ཚོས་ཀྱི་ད་ལས་ཀ་དེ་ག་རེ་ག་རེ་ད་ལྟ་ལས་ཀ་ནང་ལོགས་ལ་ཡ་ད་དཀའ་ངལ་ག་རེ་སྤྲད་མེད་ད་ལས་ཀ་ག་འདྲས་རང་ཡིན་མེད་ད་ཨ་ནི་དེའི་ནང་ལོགས་ལ་ཡ་ད་ཅིག་ད་གཞོན་པ་དེ་ཚོ་ལ་ཡ་རྗེས་མ་ད་སློབ་གྲྭ་ཚར་ནས་ལས་ཀ་བྱེད་དུས་ཙམ་པ་ལ་ཡ་ད་དམིགས་བསལ་སྐྱེ་དམན་ཡིན་ན་ད་ད་ལྟ་གླ་ཆ་འདྲ་བོ་ད་ཨ་འདྲ་ལ་ཡ་གྱོང་མ་རག་ཡ་ཆེད་དུ་ད་སྐད་ཆ་ག་འདྲས་ཡ་ཁ་ཐུག་ག་འདྲས་བཤད་དགོས་ཡོད་མེད་ད་ཨ་ནི་དེའི་སྒང་ལ་ཡ། ཨ་ནི་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕ་མ་གིས་ད་གཞོན་པ་དེ་ཚོ་ལ་ཡ་འདི་མ་བྱེད་འདི་བྱེད་ད་དེ་རིས་ལ་ནས་ད་ག་ལེ་རེད། ད་ལས་ཀ་བརྟན་པོ་དེ་ལས་ཀ་བརྟན་པོ་དེ་དེ་གང་བྱུང་མ་བྱུང་མ་བྱེད་མང་པོ་ཅིག་ལབ་ཀྱི་ཡོད་ར། ད་དེ་དེའི་མཉམ་དུ་ཡང་དེ་ཕ་མ་མཉམ་དུ་སྐད་ཆ་ག་འདྲས་བཤད་སྟངས་ད་ཅིག་ཡོད་ར། གོ་སྐབས་ཆེན་པོ་མ་ལེན་ཐུབ་ཡ་གི་ད་ཅིག་སྐད་ཆ་ཨ་འདྲ་འདྲ་བོ་ཅིག་བྱུང་ཡོད། ཚོགས་འདུའི་སྟེང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས། གཞོན་སྐྱེས་ཚོས་འདི་ལྟ་བུའི་བགྲོ་གླེང་དང་ན་གཞོན་ཚོ་ལ་ལམ་སྟོན་གྱི་ཚོགས་འདུ་འདི་ལྟ་བུ་འཚོགས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་བ་དང་། ཚོགས་འདུའི་སར་གཞོན་སྐྱེས་ཕོ་མོ་70་ལྷག་འཛོམས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་མཆོག་ལ་དབྱིན་ཇི་གི་རྒྱལ་མོའི་གཟེངས་རྟགས་གནང་འདུག་སེར་སྨད་མཁན་པོ་བཀྲ་ཤིས་ཚེ་རིང་མཆོག་ལ་ཁོང་གིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་འཇམ་དབྱངས་ནང་པའི་གི་ཆོས་ཚོགས་སུ་1994་ནས་2011་བར་ནང་ཆོས་སློབ་ཁྲིད་བརྒྱུད་སྤྱི་ཚོགས་ལ་ཞབས་འདེགས་རླབས་ཆེན་བསྒྲུབས་པ་ངོས་འཛིན་ཞུས་ཏེ། དབྱིན་ཇི་གི་རྒྱལ་མོའི་གཟེངས་རྟགས་ཤིག་དབྱིན་ཡུལ་ནང་སྤྱི་ཟླ་10་གི་ཚེས་15་ཉིན་རྒྱལ་ས་ལོན་ཌོན་གྱི་Tower Bridge་གི་རྒྱལ་ཁང་རྙིང་པ་གི་ཚོགས་ཁང་ཞིག་ཏུ་དབྱིན་ཇི་གི་རྒྱལ་མོ་གི་ཚབ་Lieutenant Sir Kenneth Ollerton་གིས་ཚབ་ནས་གནང་ཡོད་པ་དང་། གཟེངས་རྟགས་དང་མཉམ་ཚོགས་ཆེན་ནང་དུ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་གིས་དབྱིན་ཡུལ་ནང་ནང་ཆོས་བརྒྱུད་མང་ཚོགས་ལ་ཞབས་འདེགས་བསྒྲུབས་པ་དང་ས་གནས་བོད་མི་ལ་སློབ་སྟོན་2012་ལོ་ལ་ལོན་ཌོན་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་ནང་པའི་གི་སློབ་སྟོན་པ་གི་ཕྱག་ལས་གནང་བ་བཅས་ལ་ངོས་འཛིན་ཆེ་བསྟོད་ཞུ་གི་ཡོད་པ་བཀོད་པ་རེད། གཟེངས་རྟགས་ཀྱི་བྱ་དགའ་དེ་ཐོབ་ཀྱི་རྗེས་སེར་སྨད་མཁན་པོ་བཀྲ་ཤིས་ཚེ་རིང་མཆོག་གིས་གཟེངས་རྟགས་འདི་ཁོང་རང་སེར་སྨད་གྲྭ་ཚང་གི་མཁན་པོ་གི་ལས་ཁུར་བཞེས་ནས་ལོ་བརྒྱད་དང་ཕྱེད་ཀ་ཙམ་སོང་ཡོད་པས། བོད་ཀྱི་ནང་པ་གི་དགེ་འདུན་པ་ཡོངས་ཀྱི་མཚན་ཉིད་ལ་ཕན་རླབས་ཡོང་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། སེར་སྨད་མཁན་པོ་བཀྲ་ཤིས་ཚེ་རིང་མཆོག་ནི་1970་ལོ་ལ་སེར་སྨད་གྲྭ་ཚང་དུ་ཆོས་ཞུགས་གནང་བ་དང་། 1994་ནས་2011་བར་དབྱིན་ཡུལ་འཇམ་དབྱངས་ཆོས་ཚོགས་ཀྱི་འགན་འཛིན་ཐུགས་ཁུར་བཞེས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་རྟགས་བསྩལ་ཏེ། 2011་ལོ་ལ་སེར་སྨད་གྲྭ་ཚང་གི་མཁན་པོ་གི་མཚན་གནས་སུ་འཁོད་པ་རེད། ཨ་རིའི་ཨར་ལམ་མཐོ་སློབ་ཁང་གི་སློབ་མ་ཁག་ཅིག་གིས་བཞུགས་སྒར་ཁུལ་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་ཐད་དོ་སྣང་སློབ་སྦྱོང་གནང་བཞིན་པའི་གནས་ཚུལ་ཞིག་བཞུགས་སྒར་ནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གཟིགས་རོགས་ཞུ། ཨ་རིའི་ཨར་ལམ་མཐོ་སློབ་ཁང་གི་སློབ་དཔོན་ཆེན་མོ་པི་ཊར་བྷི་ལེར་དང་མཐོ་སློབ་ཁང་དེའི་སློབ་མ་ཇེ་རི་དང་ཨེ་ལེག་ཛན་ཌར། དེ་བཞིན་ས་རཱ་མཐོ་སློབ་ཁང་གི་ནང་ཆོས་སློབ་དཔོན་དམ་ཆོས་ལགས་བཅས་བཞུགས་སྒར་རྡ་རམ་ས་ལ་གྷི་རིན་གསོལ་མགྲོན་ཁང་དུ་གླེང་མོལ་གནང་གི་འདུག་ཅིང་། ཁོང་རྣམ་པ་གཙོ་བོ་ཨར་ལམ་མཐོ་སློབ་ཁང་གི་ཕྱི་སྐྱོད་ཤེས་ཡོན་ལས་འཆར་ཁོངས་སུ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དོ་སྣང་སྦྱང་བརྩོན་གནང་རྒྱུའི་ཆེད་དུ་ཕེབས་པ་ཞིག་ཡིན་པ་རེད་འདུག་ཁོང་ཚོ་དེ་ལ་ཡང་ཕེབས་དགོས་དེ་གཙོ་བོ་འདྲ་བོ་དེ་ད་ཅིག་ང་ཚོ་བོད་ཀྱི་རིག་གཞུང་དང་ནང་པའི་ཆོས་དང་སྐད་ཡིག་དང་དེ་ཚོ་སྦྱང་ག་ཕེབས་རེད་ལ། ཁོང་ཚོ་དེ་ལ་ཡང་ཕེབས་ཡོང་དུས་ང་ཚོ་དེ་ལ་ཡང་ད་ཅིག་སློབ་ཁྲིད་གནང་ཡ་དེ་མ་གི་ས་རཱ་ལ་ཡང་དམ་ངས་ལོ་གཅིག་དེ་མ་རེད། ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གི་བཞུགས་རེད་ལ། ནི་ཟླ་བ་གཅིག་དང་ཕྱེད་ཀ་དེ་བར་དེ་ལ་ཡ་ཁོང་ཚོ་ནང་ཆོས་བྱས། སྐད་ཡིག་བྱས། སྒོམ་བྱས། ནི་ང་ཚོ་ལྟ་གྲུབ་བྱས། ལས་འཆར་དེར་སློབ་ཕྲུག་ཚོར་བོད་པའི་ཆོས་དང་རིག་གཞུང་ཙམ་མ་ཟད། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཕན་ཐོགས་ཡོང་རྒྱུའི་རེ་བ་བཅངས་གནང་གི་འདུག། But now they can go back and spread the word to others, their friends, and maybe their U.S. representatives, right? To help out and to understand the situation so that Tibetans in exile are not forgotten. ཁོང་གིས་བརྗོད་དོན་ལ་ལས་འཆར་དེ་གྲུབ་མཚམས་སུ་ཨ་རིའི་ནང་ཕྱིར་ལོག་བྱུང་བའི་རྗེས། འཛམ་གླིང་སྤྱི་དང་ལྷག་པར་དུ་ཨ་རིའི་ནང་རང་གི་ཉེ་འབྲེལ་དང་གྲོས་ཚོགས་འཐུས་མི་བཅས་ལ་བོད་དོན་གོ་རྟོགས་སྤེལ་ཏེ། བཙན་བྱོལ་བོད་མི་རྣམས་མ་བརྗེད་པ་བྱ་རྒྱུ་དེ་ནི་ལས་གཞི་དེའི་དམིགས་ཡུལ་གལ་ཆེ་ཞིག་ཡིན་པ་གསུངས་གནང་གི་འདུག། གོང་ཞུས་ཤེས་ཡོན་གྱི་ལས་འཆར་དེའི་ནང་སློབ་མ་བདུན་ཡོད་པའི་ཁོངས་ནས། ཨེ་ལེག་ཛན་ཌར་ལགས་ནས་ཚན་རིག་སློབ་སྦྱོང་གནང་མཁན་ཞིག་ཡིན་དུས། ཁོང་ལ་བོད་སྨན་གྱི་ཐོག་ཤེས་འདོད་ཆེན་པོ་ཡོད་པ་རེད་འདུག། We've been able to kind of learn about it through lectures, right? But by being with them and sitting in with patients and seeing kind of the process, I've been able to learn a lot more. ཁོང་གིས་གསུང་ཡ་ལ་ཁོང་རྣམ་པ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་པས་བོད་སྨན་སྐོར་སློབ་ཁྲིད་གནང་བ་དང་ནད་པ་རྣམས་ལ་སྨན་བཅོས་བྱེད་སྟངས་ཀྱི་ཐད་རྒྱུས་སྟོན་བྱས་པ་དེ་ཕན་ཐོགས་བྱུང་ཡོད་སྐོར་གསུངས་གནང་གི་འདུག། དེ་མཚུངས་ལས་འཆར་དེའི་ནང་སློབ་ཕྲུག་རྣམས་ནས་དང་བླངས་ཞབས་ཞུ་སྒྲུབ་དགོས་པ་ལྟར། སློབ་མ་ཇེ་རི་ལགས་ཀྱིས་བོད་འཛམ་གླིང་ནང་བོད་པའི་གྲྭ་བཙུན་སོགས་དོན་གཉེར་ཅན་རྣམས་ལ་དབྱིན་སྐད་སློབ་ཁྲིད་གནང་གི་འདུག། Teaching them English and helping them speak English. And that's been really interesting as well because they often share their stories and kind of teach me about Buddhist philosophy as well. ཁོང་གིས་གསུང་ཡ་ལ་ཁོང་ནས་བོད་རིགས་ན་གཞོན་རྣམས་ལ་དབྱིན་སྐད་སློབ་ཁྲིད་བྱེད་པའི་བརྒྱུད་རིམ་ཁྲོད། ཁོང་ཚོས་དབྱིན་སྐད་བཤད་རྒྱུ་དང་ཕྱོགས་མཚུངས་ཁོང་ལ་ནང་ཆོས་དང་བོད་ཀྱི་ལོ་རྒྱུས་ཐོག་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་བྱུང་ཞེས་གསུངས་གནང་གི་འདུག། གཞན་ཡང་སློབ་ཕྲུག་ཚོ་བདུན་ཕྲག་གཉིས་ཀྱི་རིང་བོད་པའི་ཁྱིམ་ཚང་ཁག་གི་ནང་བསྡད་དེ། བོད་པའི་གོམས་གཤིས་རྒྱུས་ལོན་བྱས་ཡོད་པའི་ཁྲོད། སློབ་མ་ཇེ་རི་ལགས་ནས་ཚེ་རིང་འགྱུར་མེད་ལགས་ཀྱི་ཁྱིམ་དུ་བསྡད་ཡོད་ཅིང་། ཚེ་རིང་འགྱུར་མེད་ལགས་ཀྱིས་གསུང་ཡ་ལ་ཡུན་རིང་ནས་ཁོང་གི་ཁྱིམ་དུ། ཕྱི་རྒྱལ་བ་མང་པོ་ཞིག་ནས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་གིས་སློབ་སྦྱོང་གནང་མཁན་བྱུང་ཡོད་པའི་ནང་ནས། སློབ་མ་ཇེ་རི་ལགས་ནས་དམིགས་བསལ་དོ་སྣང་ཅན་ཞིག་ཡིན་པ་གསུངས་གནང་གི་འདུག། གཞི་རྩའི་མི་རང་གི་བསམ་བློའི་ནང་ལ་ཡ་ད་ཅིག་བོད་པའི་ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་གནས་སྟངས་འདི་མ་ཡིན་པའི་བོད་ནང་གི་གནས་སྟངས་འདི་ག་འདྲ་ཅིག་ཡོད་ནའང་འདི་འདྲས་ད་ཁོ་རང་ཚོ་གཅིག་ལ་ནི་ང་རང་ཚོ་གི་བོད་པའི་མི་རིགས་སྒང་ལ་ཡ་ད་ཅིག་ག་རེ་ཟེར་བ་རེད། ད་ཉམས་ཞིབ་ཟེར་ནའི་རེད། དོ་སྣང་ཟེར་ནའི་རེད། འདི་འདྲས་ཡོད་བསྡད་པ་གང་ཞིག་ལ་ལྷག་པར་དུ་ཁོ་རའི་འདི་གི་ད་ཅིག་གི་བསམ་བློའི་ནང་ལ་ཡོད་བསྡད་པ་དེ་ཁྱིམ་ཚང་གཅིག་གི་ནང་ལ་མི་རྒན་པ་འདི་འདྲ་ཞིག་མཐོང་ཡོང་དུས་འདི་འདྲའི་ཐོག་ལ་ཡ་དོ་སྣང་རུ་ཤུགས་ཆེན་པོ་སླེབས་པའི་རྣམ་པ་རུ་འདུག་ལགས། ཨ་ནི་ཅིག། ཨ་རིའི་ཨེ་ལམ་མཐོ་སློབ་ཁང་གི་ཕྱི་སྐྱོད་ཤེས་ཡོན་ལས་འཆར་ཁོངས་སུ་ཡོད་པའི་སློབ་ཕྲུག་རྣམས་ནས་བོད་ཀྱི་གནད་དོན་བྱེ་བྲག་པ་གཅིག་གི་ཐོག་ཞིབ་འཇུག་གནང་སྟེ། ཟླ་བ་རྗེས་མའི་ནང་ལས་གཞི་དེ་མཇུག་སྒྲིལ་གྱིས་ཕྱིར་ལོག་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཧང་ཀང་གི་སློབ་གྲྭ་ཆེན་མོ་ཞིག་ཏུ་ངོ་རྒོལ་བ་དང་ཉེན་རྟོག་པ་གི་བར་གདོང་ཐུག་བྱུང་བའི་རྗེས་ཉེན་རྟོག་པས་སློབ་གྲྭ་མཐའ་བསྐོར་ནས་ཉུང་མཐར་སློབ་མ་དྲུག་འཇུ་བཟུང་བྱས་ཡོད་པའི་གནས་ཚུལ་ཐོན་གི། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཧང་ཀང་གི་ཉེན་རྟོག་པས་གཟའ་ཉི་མ་ཉིན་གྱི་དགོང་མོ། ལི་ཀུང་སློབ་གྲྭ་ཆེན་མོ་བཅས་ཀྱི་ཕྱོགས་སུ་མེ་ལྕེ་ཤོར་རྫས་ཀྱི་དུག་རླངས་ཐེངས་མང་ཡོད་པ་དང་། དགོང་མོ་གི་ཆུ་ཚོད་9་དང་ཕྱེད་ཀ་ཙམ་དུ། ཉེན་རྟོག་པས་སློབ་གྲྭ་དེ་དང་དེ་གི་ཉེ་འགྲམ་དུ་ཡོད་པའི་གསར་འགོད་པ་རྣམས་སློབ་གྲྭ་ནང་ཕྱིར་བསྡུ་བྱེད་དགོས་པ་དང་། གལ་སྲིད་ས་གནས་རང་ནས་ཕྱིར་ཐོན་དགོས་ན་ངེས་པར་དུ་གསར་འགོད་པ་ཡིན་མིན་བརྟག་དཔྱད་དགོས་པ་སོགས་བཀའ་རྒྱ་བསྒྲགས་པའི་ཁྲོད། སློབ་གྲྭ་ཆེན་མོ་གི་ཉུང་མཐར་སློབ་མ་དྲུག་གསར་འགོད་པ་གི་ཡིག་ཆ་སྟོན་རྒྱུ་མེད་པའི་དབང་གིས་འཇུ་བཟུང་བྱས་པའི་གནས་ཚུལ་བྱུང་འདུག། གནས་ཚུལ་དེའི་སྐོར་སྦི་སྦི་སི་གསར་ཁང་གིས་གཟའ་ཉི་མ་ཉིན་ཧང་ཀང་གི་སློབ་གྲྭ་ཆེན་མོ་དེའི་ནང་ངོ་རྒོལ་བ་ཚོས་ས་སྣུམ་བླུགས་པའི་ཤེལ་དམ་སོགས་བེད་སྤྱད་ཀྱིས་ཉེན་རྟོག་པ་གིས་མེ་ལྕེ་ཤོར་བའི་དུག་རླངས་དང་ལྟོ་ཆས་འགོག་ཐབས་བྱས་ནས་ཕར་རྒོལ་བྱས་ཡོད་པའི་ཁྲོད། ངོ་རྒོལ་བ་ཚོས་ཉེན་རྟོག་པ་གི་རླངས་འཁོར་ལ་ས་སྣུམ་གཡུགས་ནས་མེ་གསོད་བྱས་ཡོད་པས། རྗེས་སུ་ཉེན་རྟོག་པས་མཐའ་སྐོར་བྱས་པའི་དབང་གིས་ད་ཆ་ངོ་རྒོལ་བ་བརྒྱ་ཕྲག་འགའ་ཤས་ཤིག་སློབ་གྲྭ་ནང་ནས་ཕྱིར་འདོན་ཐུབ་ཀྱི་མེད་པ་ཆགས་ཡོད་པ་བཀོད་ཡོད་པ་རེད། ཧང་ཀང་གི་ནང་ད་ཆ་གནས་སྟངས་ཛ་དྲག་དེའི་རྐྱེན་པས་སློབ་གྲྭ་ཆེན་མོ་གི་ཉེ་འགྲམ་གྱི་འགྲིམ་འགྲུལ་ཐད་ལ་ཤུགས་རྐྱེན་ཚབས་ཆེ་ཕོག་ཡོད་པ་སོགས་ལ་བརྟེན་ནས། ཧང་ཀང་སློབ་གསོ་ལྷན་ཁང་གིས་ཧང་ཀང་ནང་ཡོད་པའི་འབྲིང་རིམ་དང་གཞི་རིམ་དེ་བཞིན་བུ་བཅོལ་ཁང་སོགས་ཚང་མ་མུ་མཐུད་ནས་བདུན་ཕྲག་གཅིག་རིང་སྒོ་རྒྱག་བཞིན་པ་གསལ་བསྒྲགས་བྱས་ཡོད་འདུག། མེ་ལོང་གི་ལེ་ཚན་ནང་བོད་མི་གི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒྱ་གར་དང་བལ་ཡུལ་ནང་རྒན་གསོ་ཁང་14་ཙམ་ཡོད་པ་དེའི་ནང་ནས་རྒྱ་གར་བྱང་ཤར་ཀ་ལོན་སྦུག་ལ་ཡོད་པའི་གི་ཡུལ་ལུང་སྐད་པའི་གི་རྒན་གསོ་ཁང་དེ་བཞིན་ཕྱི་ནང་གི་འཛུགས་སྐྲུན་དང་ཁོར་ཡུག་གཙང་སྦྲ་འཛིན་སྐྱོང་དང་ལས་དོན་སྤེལ་ཚུལ་སོགས་གང་ཅིའི་གི་ཐོག་ནས་རྒན་གསོ་ཁང་གཞན་གྱི་མིག་དཔེ་ལྟ་འོས་པ་ངོས་འཛིན་གནང་གི་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། ཀ་སྦུག་བོད་མིའི་གཡུ་ལོ་བཀོད་པའི་རྒན་གསོ་ཁང་དེའི་ནང་རྒན་འཁོགས་ཕལ་ཆེ་བ་བོད་ས་ཤོར་བའི་རྗེས་རྒྱ་གར་ནང་བཙན་བྱོལ་དུ་འབྱོར་མཁན་ཐོག་མའི་གྲས་ཀྱི་མི་རབས་རྣམས་ཆགས་ཀྱི་ཡོད་པ་དང་། ཁོང་རྣམས་རྒན་གསོ་ཁང་འདིའི་ནང་གི་སྡོད་ཁང་། ཞལ་ལག་གཙང་སྦྲ་དང་མཐུན་རྐྱེན་སོགས་ལ་འདོད་བློ་ཁེངས་པོ་དང་སེམས་གཏིང་ནས་ཡི་རངས་བསྔགས་བརྗོད་དང་བཀའ་དྲིན་བསམ་ཤེས་གནང་མཁན་ཤ་སྟག་རེད་འདུག། དང་པོ་དེ་སླེབས་དུས་དེ་ནས་གཉིས་པ་ལ་ང་པ་ལང་གི་དང་དེ་ཚོ་ཉན་ཆས་གང་ག་གསོལ་རས་གནང་བྱུང་། པ་ལང་མཐོ་པོ་དེ་གང་དེ་བསྡད་དུས་དེ་ང་མི་ངུ་ངུ་ཤོར་བྱུང་། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་འདི་ག་དེ་ང་སྔས་མ་སྐུ་དྲག་རྒྱུ་ནི་གཡོག་པོ་རྒྱུ་འདུག་དེ་སྐུ་ངལ་ཚོ་ལས་གདན་འབུ་གདན་གྱི་མ་འདོད་ཡོད་མ་ད་ང་ཚོ་འདི་ག་དེ་དེ་ག་འདྲ་ཡིན་ན་ཟེར་མིག་ཆུ་ཤོར་སོང་། འདི་ཤོར་ནས་ད་གང་ཅི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་འདྲ་ཡ་ཐེན་འདི་ལ་གཏུག་བྱ་འདས་པ་ཡིན་ལ་འོང་ན། ད་ཁོ་ན་ཚོ་ནི་སྐུ་མི་སྲིད་སྐུ་དཔེ་མི་སྲིད་སྐུ་དཔེ་མི་སྲིད་དྲིན་ཆེན་པོ་སྐུ་དྲིན་ཆེན་པོ་རེད་ཤག་ལ། ཁོ་ན་ཚོ་འདི་ལས་ལྷག་སོ་སོའི་སྤུ་གུ་ཡིན་ན་རེད། སོ་སོའི་བཟའ་ཚང་ཡིན་ན་རེད། འདི་ནང་བཞིན་ཅིག་བས་རྒན་འཁོགས་ལ་ལྟ་རྟོག་ཅིག་ཡིན་ཁག་པོ་ཤིན་ཏུ་ནས་ཁག་པོ་རེད། འཛམ་གླིང་ས་སྟེང་འདི་ལ་ཨ་ཡོད་བསམ་བསམ་ཡག་པོ་གནང་གི་འདུག་ལ། ཅེས་དཔེ་མི་སྲིད་པའི་དགེ་བ་རེད་འདུག་དགེ་བ་དང་དགེ་བ་འགྲོ་ས་མ་རེད། དཔེ་མི་སྲིད་ཡག་པོ་འདུག་ཡོད་མི་དེ་ཚོ་དཔེ་ཡག་པོ་འདུག་ལེ། ཁྱེད་གོ་རེ་ཐུགས་རྗེ་ཆེ་གོ། སྤྱིར་རྒན་གསོ་ཁང་དེའི་ནང་རྒན་འཁོགས་ཚོར་ལྟ་རྟོག་བྱེད་མཁན་ལས་བྱེད་ལྔ་ཙམ་ཡོད་པ་དང་། ཡང་སྐབས་རེ་ཀ་ལོན་སྦུག་ནང་གི་བོད་པའི་ཚོགས་པ་དང་མི་སྒེར་ཁག་ཅིག་ནས་ལྷག་བསམ་ཟོལ་མེད་ཐོག་དང་བླངས་ཞབས་ཞུ་དང་མཐུན་འགྱུར་རོགས་རམ་གནང་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད་འདུག། ད་ཨེམ་ཆི་བློ་བཟང་ལགས་ཞུ་མཁན་ཞིག་ཡོད། ཁོ་རང་ད་སྒེར་གྱི་སྨན་པ་ཅིག་རེད། བོད་པའི་སྨན་པ་ཅིག་ཁོ་རང་ཕྱི་ལོ་2017ལོ་ནས་ཡ་ད་སྒེར་གྱི་དང་བླངས་ཐོག་ནས་དེ་འདྲའི་ཅིག་རྒན་གསོ་ཁང་ལ་གནང་ཡས་འདོད་པ་ཡོད་ཅེས་དེ་འདྲའི་ཅིག་ཁོ་རང་གིས་ཡ་སྙན་ཞུ་ཕུལ་རེད། འདི་ལ་ཡ་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་ཐོབ་བྱས། ཨ་ནི་ཁོ་རང་འདྲ་བོ་ཆ་མཚོན་ན་སྤྱིར་བཏང་ཕྱི་ལོགས་ལ་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་ནའི་ད་ས་གནས་ས་ཐོག་ལ་བཞུགས་པའི་སྐབས་དུ་ཟླ་བ་རེ་རེའི་ནང་ལ་ཡ་ང་ཚོ་དེ་ལ་སྐོར་སྐྱོད་ཕེབས་ཀྱི་ཡོད། དེ་ག་ནང་བཞིན་རྒན་འཁོགས་ཚོས་ཁོ་རང་ལ་དཔེ་ཐུགས་མཉེས་པོ་གནང་བྱས། ཁོ་རང་ལ་ཡ་བསྟེན་གཏུགས་བྱས། དེ་ག་ནང་བཞིན་བསྟེན་གཏུགས་བྱས་ཚར་བའི་རྗེས་ལ་ད་སྨན་གྱི་ཅིག་འགྲོ་གྲོན་བཅས་ཞུ་དགོས་མ་རེད། ཁོ་རང་དང་བླངས་ཐོག་ནས་རང་གནང་དགོས་རེད་ཅེས་ཞུ་ཡ་ཡིན། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་ངང་གནས་ཡོད་པར་བརྟེན། ཁུལ་དེའི་ནང་རྒན་འཁོགས་རང་རང་ཚོར་ཉིན་རེའི་འཚོ་བའི་ནང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་སྟབས། ཕྱི་ལོ་2012ལོར་ཁེ་ན་ཌ་ཨོ་ཊ་ཝ་བོད་ཀྱི་མཛའ་གྲོགས་ཚོགས་པའི་རོགས་དངུལ་མཐུན་སྦྱོར་ཐོག་ནང་སྲིད་ལས་ཁུངས་ནས་ཆེད་མངགས་རྒྱ་གར་བྱང་ཤར་ཁུལ་གྱི་བོད་རིགས་རྒན་འཁོགས་སྐྱབས་མེད་མགོན་མེད་ཚོའི་ཆེད་དུ་གསར་འཛུགས་གནང་པ་ཞིག་རེད་འདུག། ཐོག་མར་རྒན་འཁོགས་གྲངས་18དང་ད་ལྟའི་ཆར་རྒན་འཁོགས་ཕོ་གྲངས་12དང་མོ་གྲངས་14བཅས་ཁྱོན་རྒན་འཁོགས་26ཡོད་པ་དང་། རྒན་གསོ་ཁང་ནང་རྒན་འཁོགས་གསར་པ་འཛུལ་ཞུགས་བྱ་རྒྱུའི་བརྒྱུད་རིམ་མི་འདྲ་བ་ཡོད་པ་དེའི་ནང་ནས་ཀ་སྦུག་རྒན་གསོ་ཁང་ལྟ་བུ་མཚོན་ན། རྒན་འཁོགས་གསར་པ་འཛུལ་ཞུགས་བྱ་རྒྱུའི་འགན་དབང་ཡོངས་རྫོགས་དབུས་ནང་སྲིད་ལས་ཁུངས་ལ་ཡོད་པ་རེད་འདུག། ད་ལྟའི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་རྒན་གསོ་ཁང་ཁག་14ཡོད་པ་ནང་ནས་ད་ཁག་ཆ་ཚང་ཅིག་ཡ་ཚུད་སྟངས་ཚུད་ལུགས་དེ་ཏིས་ལོགས་ཀ་འགྲོ་བརྗོད་རེད། ད་ལྟ་ཀ་ལོན་སྦུག་དང་ད་དུང་ཅོན་ཏ་ར་དེ་ག་ནང་བཞིན་རྡ་རམ་ས་ལ་གི་ཁྱབ་ཁོངས་དང་གཡས་གཡོན་ཚོ་གི་ད་ཡ་ཅིག་འཛུལ་ཞུགས་བྱེད་པ་ལ་ཡ་སོ་སོའི་ས་གནས་འགོ་འཛིན་གྱི་ངོས་ནས་ཡ་སྙན་ཞུ་ཅིག་ཡ་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། དེ་ནས་ནང་སྲིད་ཀྱི་ཡ་སྒུག་ཐོ་ནང་ལ་བཞག་དེ་ནས་ཉམས་ཞིབ་གནང་བྱས། ཨ་ནི་དེ་ནས་ས་གནས་ཀ་ལོན་སྦུག་ལ་ད་ང་ཚོ་ཀ་ལོན་སྦུག་འདྲ་བོ་ཆ་མཚོན་ན་ཨ་ནི་ནང་སྲིད་ནས་ཡ་མར་བཀོད་རྒྱ་ཕེབས་ཀྱི་རེད། དེ་འདྲའི་རྒན་འཁོགས་ཅིག་ཕེབས་ཀྱི་ཡོད་ཟེར་དེ་འདྲའི་ཅིག་ད་བཙུགས་སྟངས་བཙུགས་ལུགས་ལབ་ན་ད་ཆ་ཚང་ཅིག་འགན་དབང་ཆ་ཚང་ཅིག་ཡ་རྡ་རམ་ས་ལ་ནང་སྲིད་ལས་ཁུངས་རང་ལ་ཡོད་རེད་ཅེས་ཞུ་ཡ་ཡིན་ར། ཡང་ཉེ་བའི་ཆར་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒན་གསོ་ཁང་གི་འགན་འཛིན་དང་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་སྤེལ་གསུམ་ཚགས་ཚུད་དང་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་ཞིག་ཀ་ལོན་སྦུག་ཁུལ་དུ་གནང་ཡོད་པ་དེའི་དགོས་དམིགས་གཙོ་བོ་ནི་རྒན་གསོ་ཁང་གཞན་ཚོར་མིག་དཔེ་བཟང་པོ་ཞིག་ཡོང་སླད་ཡིན་པ་རེད་འདུག། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།